བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་སྐུ་ཁམས་བཟང་། བོད་རྒྱལ་ལོ་ཕྱི་ལོ་2147། རབ་གནས་ས་ཕག་ལོ། ཕྱི་ལོ་2019ཟླ་2པ་ནས་3པ་བར་གྱི་གསར་འགྱུར་རྣམས་སྒྲོག་སྦྱང་ཞུ་རྒྱུ། ཕྱི་ལོ་2019ཟླ་2པའི་ཚེས་12ཉིན། སློབ་གྲྭའི་དགེ་ལས་རྣམས་ལ་དགའ་བསུའི་མཇལ་དར་སྒྲོན་པ། ཕྱི་ལོ་2019ཟླ་2པའི་ཚེས་18ཉིན། སློབ་གྲྭའི་མདུན་ལམ་ལམ་སྟོན་པ་ཆིབས་བསྒྱུར་བསྐྱངས་ཡོད། ཕྱི་ལོ་2019ཟླ་2པའི་ཚེས་21ཉིན། ཉི་ཧོང་ནས་ཡིན་པའི་སྦྱིན་བདག་ཁག་ཅིག་སློབ་གྲྭ་ལ་ཆིབས་བསྒྱུར་བསྐྱངས་ཡོད། ཕྱི་ལོ་2019ཟླ་3པའི་ཚེས་4ཉིན། མདུན་ལམ་ལམ་སྟོན་གཏམ་བཤད་ཁག་ཅིག་གོ་སྒྲིག་ཞུས་ཡོད། ཕྱི་ལོ་2019ཟླ་3པའི་ཚེས་5ཉིན། སློབ་གྲྭ་ལ་ཕ་མའི་ཉིན་མོ་སྲུང་བརྩི་ཞུས་པ། ཕྱི་ལོ་2019ཟླ་3པའི་ཚེས་8ཉིན། སློབ་གྲྭ་ལ་དཔལ་འབྱོར་བསྡུ་རུབ་ཆེད་ཁྲོམ་འདུས་བཤམས་པ། ཕྱི་ལོ་2019ཟླ་3པའི་ཚེས་10ཉིན། གསུམ་བཅུ་དུས་དྲན་ཐེངས་60སྲུང་བརྩི་ཞུས་པ། ཕྱི་ལོ་2019ཟླ་3པའི་ཚེས་16ཉིན། སློབ་གྲྭའི་སློབ་སྤྱི་མཆོག་ནས་ལས་བྱེད་ལྷན་དུ་ཚོགས་འདུ་ཚོགས་གནང་ཡོད། ཕྱི་ཟླ་3པའི་ཚེས་21ཉིན། རོགས་ཚོགས་རོགས་དངུལ་ནས་མཐུན་འགྱུར་གནང་བའི་ཐོག་རྟོག་ཞིབ་གནང་བ། ཕྱི་ཟླ་3པའི་ཚེས་22ཉིན། འཕྲོད་བསྟེན་ལས་ཁུངས་ནས་བཙན་གཡེམ་ཐོག་གོ་རྟོགས་སྤེལ་བ། ཕྱི་ཟླ་3པའི་ཚེས་24ཉིན། འཛམ་གླིང་གློ་ནད་དཀྲི་བའི་ཉིན་མོ་སྲུང་བརྩི་ཞུས་པ། ཕྱི་ཟླ་3པའི་ཚེས་20ཉིན། སློབ་གྲྭ་ལ་འཛིན་རིམ་10པའི་སློབ་ཐོན་མཛད་སྒོ་གོ་སྒྲིག་ཞུས་པ། གསར་འགྱུར་ཞིབ་ཕྲ་རྣམས་གཤམ་དུ་ངའི་སློབ་གྲོགས་རྣམས་ནས་སྙན་སྒྲོན་ཞུ་རྒྱུ། ཕྱི་ལོ་2019ཟླ་2པའི་ཚེས་12ཉིན། སློབ་གྲྭར་དགེ་ལས་སློབ་ཕྲུག་ལྷན་འཛོམས་ཐོག་ལོ་གསར་པའི་བྱེད་སྒོ་དང་ལས་འགན་སོགས་གང་ཡོད་པ་རྣམས་ངོ་སྤྲོད་གནང་བ་དང་སྦྲགས། དགེ་སློབ་རྣམས་ལ་འདུ་འཛོམས་ཐོག་བཀྲ་ཤིས་ལམ་ལྷོང་ཡོང་བའི་མཇལ་དར་སྒྲོན་ཡོད། ཕྱི་ལོ་2019ཟླ་2པའི་ཚེས་18ཉིན། སྤོན་ཊ་གཏན་སློབ་ཀྱི་མདུན་ལམ་ལམ་སྟོན་པ་བསྟན་འཛིན་དབྱངས་སྒྲོན་ལགས་ཀྱིས་ཉིན་གཉིས་རིང་འཛིན་རིམ་8པ་ནས་10པ་བར་གྱི་སློབ་ཕྲུག་རྣམས་ལ་མ་འོངས་པའི་སློབ་སྦྱོང་དང་འབྲེལ་བའི་མདུན་ལམ་ལམ་སྟོན་གནང་བ་དང་ཆབས་ཅིག་ཕྲུ་གུ་རྣམས་ཀྱིས་རང་གི་སེམས་ནང་ཡོད་པའི་དོགས་འདྲི་ཁག་ལ་ལན་འདེབས་གནང་ཡོད། ཕྱི་ལོ་2019ཟླ་2པའི་ཚེས་21ཉིན། ཉི་ཧོང་ནས་ཡིན་པའི་སྦྱིན་བདག་ཁག་ཅིག་སློབ་གྲྭར་ཆིབས་བསྒྱུར་བསྐྱངས་པ་རེད། ཁོང་རྣམ་པས་སློབ་གྲྭའི་ལས་གཞི་ཁག་ཅིག་ལ་རོགས་རམ་གནང་ཡོད་པའི་ཐོག་གཟིགས་ཞིབ་དང་སྦྲགས་སློབ་ཕྲུག་ལྷན་དུ་མཇལ་འཕྲད་ཀྱང་གནང་ཡོད། ཕྱི་ལོ་2019ཟླ་3པའི་ཚེས་4ཉིན་སམ་བྷོ་ཊ་བོད་སློབ་སྤྱི་ལྕམ་ཡིག་ཚང་ནས་ལམ་སྟོན་ཇི་བཞིན་གནང་བ་དང་། དེ་ག་སློབ་གྲྭ་ལ་སློབ་ཕྲུག་རྣམས་ཀྱི་ཆེད་དུ་མ་འོངས་མདུན་ལམ་གང་ལེགས་ཡོང་ཆེད་གཏམ་བཤད་ཁག་ཅིག་གོ་སྒྲིག་ཞུས་པ་དང་། སྐབས་དེར་གཏམ་བཤད་གནང་མཁན་གཙོ་བོ་ནི་དགེ་བསྟན་འཛིན་དཔལ་སྒྲོན་ལགས་དང་ཀརྨ་བསྟན་འཛིན་ལགས་གཉིས་ཀྱིས་སློབ་ཕྲུག་རྣམས་ལ་མ་འོངས་མདུན་ལམ་གྱི་གཏམ་བཤད་གནང་ཡོད། ཕྱི་ལོ་2019ཟླ་3པའི་ཚེས་5ཉིན་སློབ་གྲྭ་ལ་ཕ་མའི་ཉིན་མོ་སྲུང་བརྩི་བྱས་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་ནི་ཅོན་ཏ་རའི་ནང་སྤྱི་སྐུ་ངོ་མཆོག་གདན་འདྲེན་ཞུས་ཡོད། ཁོང་གིས་ཕ་མའི་དུས་ཆེན་དང་འབྲེལ་བའི་བཀའ་སློབ་སྩལ་གནང་ཡོད། དེ་དང་ཆབས་ཅིག་དགེ་པ་སངས་ལགས་ཀྱིས་ཤེས་རིག་གི་གསུང་འཕྲིན་དམངས་ལ་ཐུགས་སྣང་ཡོང་སླད་སྒྲོག་སྦྱང་གནང་ཡོད། དེ་ཉིན་མོ་སློབ་ཕྲུག་ཕ་མའི་ལྷན་དུ་ཚོགས་འདུ་ཡང་གོ་སྒྲིག་གནང་ཡོད། ཕྱི་ལོ་2019སྤྱི་ཟླ་3པའི་ཚེས་8ཉིན་སློབ་གྲྭའི་དཔལ་འབྱོར་བསྡུ་རུབ་ཆེད་ཁྲོམ་ར་བཤམས་པ་དང་། སྟབས་བསྟུན་དགེ་ལས་ཡོངས་ནས་དམངས་ལ་སྤྲོ་སྣང་ཡོང་སླད་རྩེད་མོ་སྣ་ཚོགས་གོ་སྒྲིག་བྱས་པ་དང་། ས་གནས་སུ་ཡོད་པའི་ཕ་མ་མང་པོ་ཞིག་ཀྱང་ཕེབས་པས་སློབ་ཕྲུག་རྣམས་ཀྱང་དགའ་ཚོར་ཆེན་པོ་བྱུང་ཡོད། ཕྱི་ལོ་2019ཟླ་3པའི་ཚེས་10ཉིན་གསུམ་བཅུ་དུས་ཆེན་ཐེངས་60སྲུང་བརྩི་ཞུས་པ་དང་། དུས་དེ་དང་སྟབས་བསྟུན་ནས་དེ་གའི་སློབ་གྲྭའི་སློབ་ཕྲུག་དང་དགེ་སློབ་ཡོངས་ནས་མཉམ་ཞུགས་གནང་བ་དང་། ཉེ་འཁོར་ས་གནས་བེ་ཇི་ནཱཐ་དུ་ཁྲོམ་སྐོར་ཡང་གནང་ཡོད། 2019ཟླ་3པའི་ཚེས་16ཉིན་སློབ་གྲྭའི་སློབ་སྤྱི་མཆོག་ནས་སློབ་གྲྭའི་ལས་བྱེད་ལྷན་དུ་ཚོགས་འདུ་ཚོགས་གནང་ཡོད། དེ་སྐབས་ཤེས་རིག་ཚོགས་ཆེན་ནང་གྲོས་འཆར་དང་གྲོས་བསྡུར་གང་བྱུང་བ་རྣམས་ལས་བྱེད་ཡོངས་ལ་མཁྱེན་རྟོགས་ཡོང་རྒྱུའི་སླད་གསལ་བཤད་གནང་ཡོད། ཕྱི་ལོ་2019ཟླ་3པའི་ཚེས་12ཉིན་ཨ་རིའི་བོད་ཀྱི་ཐེབས་རྩའི་ལས་བྱེད་འཇམ་དབྱངས་རྒྱལ་མཚན་ལགས་དང་སྤྱི་ཚོགས་ཡར་རྒྱས་ལས་ཐེབས་རྩའི་ལས་བྱེད་འཇམ་དཔལ་ཤེས་རབ་ལགས་གཉིས་ཀྱིས་ཨ་རིའི་རོགས་ཚོགས་རོགས་དངུལ་མཐུན་འགྱུར་གནང་བའི་བྱིས་པའི་ཀློག་རྩལ་ལས་གཞི་དང་། དགེ་རྒན་གྱི་ཆེད་ལས་ཡར་རྒྱས་ལས་གཞི་དང་། ཀམ་པུ་ཊར་སི་མཱར་ཊི་ཀི་ལཱ་སི་ལས་གཞི་བཅས་ལ་རྒྱུས་ལོན་དང་རྟོག་ཞིབ་གནང་ཡོད། ཕྱི་ཟླ་3པའི་ཚེས་22ཉིན་འཕྲོད་བསྟེན་ལས་ཁུངས་ནས་ངག་དབང་བསྟན་འཛིན་ལགས་སློབ་གྲྭ་ལ་ཆིབས་བསྒྱུར་བསྐྱངས་པ་དང་། ཁོང་གིས་སློབ་གྲྭའི་སློབ་ཕྲུག་དང་ལས་བྱེད་ཡོངས་ལ་སྤོག་ཚོགས་དང་འབྲེལ་བའི་བཙན་གཡེམ་ཐོག་གོ་རྟོགས་དང་སྒྲིག་གཞི་ལམ་སྟོན་གང་ཡོད་པ་རྣམས་གཏམ་བཤད་དང་བྱེད་སྒོའི་ལམ་ནས་གོ་རྟོགས་སྤེལ་གནང་སོང་། ཕྱི་ཟླ་3པའི་ཚེས་24ཉིན་ལྡི་ལི་སྨན་ཁང་གི་ཨེམ་ཆི་དང་སྨན་ཞབས་རྣམས་སློབ་གྲྭ་ལ་ཆིབས་བསྒྱུར་གནང་བ་དང་། འཛམ་གླིང་གློ་ནད་ཅེས་པའི་ནད་གཞིའི་ཐོག་གཏམ་བཤད་གནང་བ་དང་ཆབས་ཅིག་སློབ་ཕྲུག་དང་ལས་བྱེད་ཡོངས་ལ་གློ་ནད་ནད་གཞིའི་ཐོག་ཞིབ་བཤེར་གང་ལེགས་གནང་ཡོད། སློབ་ཚན་ངོས་ནས་སློབ་ཕྲུག་རྣམས་ལ་རྩོམ་དང་རི་མོ་འགྲན་བསྡུར་ཡང་གོ་སྒྲིག་གནང་ཡོད། ཕྱི་ཟླ་3པའི་ཚེས་30ཉིན་སློབ་གྲྭ་ལ་འཛིན་རིམ་10པའི་སློབ་ཐོན་མཛད་སྒོ་གོ་སྒྲིག་གནང་བ་དང་། དེའི་སྐབས་སྐུ་མགྲོན་གཙོ་བོ་སྒེར་གྱི་ས་གནས་འགོ་འཛིན་གདན་འདྲེན་ཞུས་པ་དང་། ཁོང་གིས་སློབ་ཕྲུག་རྣམས་ལ་མ་འོངས་པའི་མདུན་ལམ་ཕུན་སུམ་ཚོགས་པ་ཡོང་བའི་བཀྲ་ཤིས་སྨོན་ལམ་གྱི་བཀའ་སློབ་སྩལ་བ་དང་། སློབ་གྲྭའི་སློབ་སྤྱི་མཆོག་ནས་ཡང་སློབ་ཕྲུག་རྣམས་ལ་བྱ་བ་ལམ་འགྲོ་ཡོང་བའི་བཀའ་སློབ་གནང་། དེའི་ཉིན་འཛིན་རིམ་10པའི་སློབ་ཕྲུག་རྣམས་ལ་རིགས་ལམ་གྱི་ཕྱག་འཁྱེར་ཡང་ཕུལ། དེའི་རྗེས། སློབ་གྲྭ་དང་ཕ་མའི་ངོས་ནས་སློབ་ཕྲུག་རྣམས་ལ་མཇལ་དར་སྒྲོན་པ་དང་གསོལ་ཚིགས་ཕུལ་ཡོད། གསར་འགྱུར་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་། ཟླ་བ་རྗེས་མ་སླར་ཡང་མཇལ་ཡོང་།